ལོ་རེའི་བོད་ཟླ་10པའི་ཚེས་25ནི་གངས་ཅན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་དགོངས་རྫོགས་དུས་ཆེན་ཡིན་ཞིང་། ཉིན་འདིར་བོད་མི་རྣམས་ཀྱིས་མཆོད་མེ་སྤར་ནས་གངས་ཅན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོར་རྗེས་དྲན་ཞུ་ཡི་ཡོད། འདི་ནས་ཡར་བརྩིས་པའི་ལོ་600ལྷག་གི་གོང་གི་1419ལོའི་སྟོན་ཁར་དགུང་ལོ་72ལ་ཕེབས་པའི་རྗེ་ཙོང་ཁ་པ་མཆོག་གི་ཞབས་ལ་མཚམས་མཚམས་སུ་སྙུན་ཟུག་འབྱུང་འགོ་ཚུགས། སྐབས་དེ་དུས་ཁོང་གི་སྙུན་གཞི་ལ་བསམ་ནས་སློབ་མ་ཁ་ཤས་ཀྱིས་སྟོད་ལུང་གི་ཆུ་ཚན་ལ་ཕེབས་རྒྱུར་གྲོས་འགོ་བཏོན་པ་བཞིན་དུ་དགའ་ལྡན་ནས་ལྷ་ས་བརྒྱུད་སྟོད་ལུང་ཆུ་ཚན་ལ་བྱོན། འོན་ཀྱང་སྐབས་དེ་དུས་ཁོང་ལ་མཇལ་ཁ་ཞུ་མཁན་མང་དྲགས་ནས་ཆུ་ཚན་དུ་ཞབས་སྦངས་གནང་བ་ཙམ་ལས་ཡུན་རིང་པོ་བཞུགས་རྒྱུ་མ་བྱུང་། དེ་ནས་ཆུ་ཚན་བསྐྱོན་གྲུབ་རྗེས་ཐད་ཀར་ཕྱིར་དགའ་ལྡན་ལ་མ་ལོག་པར་རང་གི་སློབ་མ་འཇམ་དབྱངས་ཆོས་རྗེས་ལོ་4འི་གོང་ལ་བཞེངས་ཚར་ཙམ་ཡིན་པའི་དཔལ་ལྡན་འབྲས་སྤུངས་སུ་ཐེངས་དང་པོ་བྱོན་ཞིང་། དེ་དུས་འབྲས་སྤུངས་ལ་དགེ་འདུན་པ་2000ལྷག་ཙམ་འདུས་ཟིན། ཁོང་ཉིད་འབྲས་སྤུངས་ཤར་ནས་ཡར་ལ་ཕེབས་སྐབས་འཇམ་དབྱངས་ཆོས་རྗེས་གཙོས་པའི་དགེ་འདུན་པ་རྣམས་ཀྱིས་ཕེབས་ལམ་གྱི་གཡས་གཡོན་དུ་ཕྱག་ལ་མཇལ་དར་བསྣམས་ཤིང་གྲལ་སྟར་རིང་པོ་བསྒྲིགས་ཏེ་བསང་དང་སྤོས་ཀྱི་དྲི་ཞིམ་ཁྲོད་ནས་ཕེབས་བསུ་ཞུས། འབྲས་སྤུངས་སུ་ཟླ་བ་གཅིག་དང་ཟླ་ཕྱེད་ཙམ་བཞུགས་ཤིང་། དེའི་རིང་ལ་དགོན་པའི་སྐུ་གསུང་ཐུགས་རྟེན་སོགས་ལ་རབ་གནས་གནང་ཞིང་། འཇམ་དབྱངས་ཆོས་རྗེ་ལ་དགོན་པ་བཏབ་ནས་ལོ་4ཙམ་ལས་མ་ཕྱིན་རུང་དར་རྒྱས་ཡག་པོ་བྱུང་འདུག་རྗེས་མ་ཡང་རྒྱུན་འཛིན་ཡག་པོ་བྱེད་དགོས་ཞེས་མངགས་ཆ་གནང་ཐོག་དེ་མིན་སེར་སྐྱ་མི་གྲངས་སྟོང་ཕྲག་ལ་ཆོས་ཁྲིད་ཤིན་ཏུ་རྒྱས་པ་མཛད། དེ་ནས་ཉིན་ཞིག་ཁོང་ཉིད་དགའ་ལྡན་གྱི་ཕྱོགས་སུ་གཟིགས་ནས་ཅུང་ཟད་ལྷོད་ལ་བཞུགས་རྗེས། ད་ནི་གང་མགྱོགས་ཕྱིར་དགའ་ལྡན་དུ་ལོག་དགོས་ཞེས་གསུངས་ནས། འཇམ་དབྱངས་ཆོས་རྗེ་སོགས་ཀྱིས་ད་དུང་ཟླ་བ་གཅིག་ཙམ་བཞུགས་རོགས་ཞེས་ཨུ་ཚུགས་ག་ཚོད་བསྐྱོན་རུང་མ་གསན་པར་དགའ་ལྡན་གྱི་ཕྱོགས་སུ་ཕེབས། དེ་ནས་ཡར་ལམ་ལ་ཁོང་གི་སློབ་མ་བྱམས་ཆེན་ཆོས་རྗེས་གསོལ་བ་བཏབ་པ་བཞིན་དུ་སེ་ར་ཆོས་སྡིངས་སུ་བྱོན། དེ་རུ་ཆོས་ཁྲིད་མཛད་ཅིང་བྱམས་ཆེན་ཆོས་རྗེས་གནས་འདི་རུ་སེ་ར་དགོན་པ་བཞེངས་འདོད་ཡོད་ཚུལ་གསུངས་པར། རྗེ་རིན་པོ་ཆེ་ཁོང་ཉིད་ཐུགས་ཤིན་ཏུ་མཉེས་པོ་བྱུང་སྟེ་དགོན་པ་བཞེངས་རྒྱུར་སྐུལ་ལྕག་གནང་ཐོག་འདུ་ཁང་དང་གཙང་ཁང་། གྲྭ་ཤག་སོགས་ཇི་ལྟར་འདེབས་པའི་ཐད་ལ་ལམ་སྟོན་ཡང་གནང་ནས། འདི་རུ་ཞག་མ་ཁ་ཤས་བཞུགས་རྗེས་ལྷ་སའི་ཇོ་བོའི་སྐུ་མདུན་དུ་ཕྱག་མཆོད་དང་སྨོན་ལམ་སོགས་མཛད་ནས་ཕྱིར་དགའ་ལྡན་དུ་ལོག་ཕེབས། དགའ་ལྡན་དུ་འབྱོར་བ་ན་ཁོང་གིས་ཐོག་མར་སློབ་མ་རྣམས་ལ་མཆོད་གཏོར་རྒྱ་ཆེན་པོ་ཤོམས་ཤིག་རྗེས་མ་འདི་འདྲ་མང་པོ་མི་ཡོང་ཞེས་བཀའ་མངགས་གནང་ནས་དགོན་པའི་ཡི་དམ་ལྷ་ཚོགས་ལ་མཆོད་གཏོར་རྒྱ་ཆེན་པོ་བཤམས། དེ་ནས་ཚོགས་གྲོལ་ནས་གཟིམ་ཁང་དུ་ཕེབས་ཤིང་ཞལ་ནས། ད་ནི་ང་རང་གི་དགོན་པ་རང་དབང་ཐོབ་པ་འདི་ལ་སླེབས་པའི་བློ་བདེ་སོང་ཞེས་གསུངས་ནས་སྐུ་ལྷོད་པོར་བཞུགས། ཉིན་དེ་གའི་མཚན་མོའི་དགུང་ཙམ་ལ་རྗེ་ཁོང་གི་སྐུ་གཟུགས་ཅུང་ཟད་མ་བདེ་བ་བྱུང་ཞིང་སློབ་མ་རྣམས་ཀྱིས་སྐུ་རིམ་སོགས་གང་མང་བསྒྲུབས། དེ་ནས་སང་གི་ཉིན་གུང་ཙམ་ལ་སླེབས་དུས་སྐུ་ལ་སྙུན་ཟུག་ཆུང་ངུ་ཙམ་ཞིག་བྱུང་ནས་ཉིན་ཞག་གཉིས་ཙམ་བཞུགས། དེ་དུས་ཁོང་གིས་ཤར་པ་རིན་ཆེན་རྒྱལ་མཚན་ལ། ཁྱོད་དང་དཀའ་བཅུ་པ་གཉིས་ནས་དགོན་པ་འདི་ཡག་པོ་བྱེད་ཨང་ཞེས་བཀའ་མངགས་ཀྱང་གནང་། དེ་ནས་རྒྱལ་ཚབ་རྗེ་དར་མ་རིན་ཆེན་གྱི་ཕྱག་ཏུ་ཁོང་རང་གི་པཎ་ཞྭ་དང་གོས་གཟན་བེར་ཅིག་གནང་ནས། ཚུལ་འདི་ཤེས་པར་བྱེད་ཅིག་ལ་བྱང་ཆུབ་སེམས་སྒོམས་ཤིག་ཨང་ཞེས་གསུངས་ནས་དགའ་ལྡན་གསེར་ཁྲིའི་བདག་པོར་རྒྱལ་ཚབ་རྗེ་དར་མ་རིན་ཆེན་བསྐོས། དེ་ནས་བོད་ཟླ་10པའི་ཚེས་24འི་དགོང་མོ་ཙམ་ལ་ཐུགས་དམ་ལ་བཞུགས་ནས་སང་ཉིན་གྱི་ཚེས་25འི་ཞོགས་པའི་ཉི་ཤར་གྱི་མཚམས་སུ་བཞིན་གྱི་གཉེར་མ་རྣམས་ཀྱང་འཇམ་ཞིང་མི་མངོན་པར་གྱུར་ཏེ་དགུང་ལོ་16ལོན་པའི་ན་ཆུང་ཞིག་ལྟར་གཞོན་ཤ་ལྡན་པར་གྱུར་ཏེ། དགོངས་པ་མྱ་ངན་ལས་འདས་སོ། རྗེ་རིན་པོ་ཆེ་འདི་ནས་བརྩིས་པའི་ཉིན་13གྱི་རིང་ལ་ཐུགས་དམ་ལ་བཞུགས། རྗེ་རིན་པོ་ཆེ་ཁོང་ཉིད་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གཏམ་ངན་དེ་གང་མགྱོགས་ཐག་ཉེ་རིང་གི་སློབ་མ་རྣམས་ཀྱི་རྣ་བར་ལྷུང་ཞིང་ཁོང་རྣམས་ལམ་སེང་དགའ་ལྡན་དུ་ཕེབས། རྗེའི་སྐུ་གདུང་ལ་མཆོད་འབུལ་དང་དགེ་འདུན་ལ་མང་ཇ་འབུལ་བ་སོགས་རྒྱས་པར་བྱས། དགོན་པའི་འདུ་ཁང་དང་གཙུག་ལག་ཁང་། རྗེ་རིན་པོ་ཆེའི་གཟིམ་ཁང་། གྲྭ་ཤག་གི་སྒེའུ་ཁུང་སྟེང་སོགས་སུ་མཆོད་མེ་ཤིན་ཏུ་མང་པོ་སྤར་ནས་ཁྲ་ལམ་མེར་བཏང་སྟེ་རྗེ་ཁོང་ལ་རྗེས་དྲན་ཞུས། དུས་དེ་ནས་བཟུང་བོད་གངས་ཅན་གྱི་ཡུལ་ན་ལོ་རེའི་བོད་ཟླ་10པའི་ཚེས་25ཤར་རིམ་བཞིན་དགའ་ལྡན་ལྔ་མཆོད་ཅེས་མཆོད་མེའི་འོད་མདངས་དང་དམིགས་བརྩེ་མའི་སྒྲ་དབྱངས་ཀྱིས་གངས་ཅན་ལྗོངས་ན་བྱོན་པའི་སྐྱེས་བུ་ཆེན་པོ་དེ་ལ་རྗེས་དྲན་ཞུ་བའི་ལུགས་སྲོལ་བྱུང་ངོ་། 抖音。